པའི་ཚེས་30ལ་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་ད་ལྟ་ས་གནས་ནིའུ་ཡོག་ལ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད། ཨ་ནི་དེའི་སང་ཉིན་དེ་ཕྱི་ཟླ་5པའི་གི་ཚེས་1ཨ་ནི་སྔ་དྲོ་ཕྱག་ཚོད་10པའི་ཐོག་ལ་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་མང་ཚོགས་ལ་བཀའ་སློབ་དང་ཨ་ནི་དྲི་བ་དྲིས་ལན་དེ་འདྲས་ཀྱི་ཨ་ནི་མཛད་རིམ་ཞིག་བང་བསྒྲིགས་ཡོད་རེད། ཨ་ནི་དེའི་སྐབས་ལ་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་བའི་རེ་བ་ཞུ་གི་ཡོད། ཨ་ནི་མ་ཟད་ད་ལྟ་ས་གནས་ནིའུ་ཡོག་ནིའུ་ཇར་སིའི་ནང་ལོགས་ལ་ཅིག་ད་ལྟ་གཞུང་ཞབས་ཟུར་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་དེའི་སྐབས་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་། མ་གཞི་ད་ལྟ་མ་ཟད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་རེ་འདུན་ད་ག་རང་ཞུ་འདུག་དེ་ཡིན་དུས་ཨ་ནི་གཞུང་ཞབས་ཟུར་པ་རྣམ་པ་ཚོ་ཨ་ནི་དེ་སྔ་དྲོ་མཛད་རིམ་ལ་ཡིན་གཅིག་མིན་གཅིག་ཅིག་ད་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྟའི་དེ་ཟུར་པ་མང་པོ་ཞིག་སྐད་བཏང་ཤག་དེ་ངས་རྡ་རམ་ས་ལ་ནས་ངས་བཀའ་བཏང་མེད་ད། ཕྱི་ནང་ང་ཟུར་པ་ཚོ་ལ་རེ་བ་མང་པོ་ཡོད། ད་ལྟ་ཕྱག་རོགས་ཞུ་རོགས་ཅིག་ཟ་རོགས་བསམ་དེ་ང་ཚོ་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་1959ནས་ཕྱིན་ནས་2022ཀྱི་བར་ཡིག་ཆ་ཚང་མ་ལོག་ང་ཚོ་ད་གྲངས་རྩིས་ནང་བླུག་པའི་གྲངས་མཛོད་ནང་དེ་Archival Materials ཚང་མ་ཌི་ཇི་ཊའིཛ་བྱས།